Oh, really? Really good. Hi, Mar. Yeah. De. De, Mar. Hi, Mar. ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ང་ཚོ་དེ་སོ་མི་གི་རྒྱ་གར་སྐྱོ་བོ་བྱོས། སོ་མི་གི་ནང་མི་སྤུ་གུ་ཚང་མ་ཨ་ནི་ད་དེ་རིང་ཤོ་པིང་ཁྲིད་འགྲོ་ཡིན། ང་རང་ཚོ་ཀོ་ལེ་གལ་གི་ད་རྒྱལ་ས་ཡོད་ན་མེད་ན་ཨོ་ཊེ་པ་ལེ་ལས་བྱོས་རོགས། དེ་ལ་ཁོང་ཚོ་ནང་མི་གང་ཟག་སྤུ་གུ་ཆུང་ཆུང་ལྔ་ཡོད་རེད། ཨ་ནི་ཁོ་རང་སྐྱེ་དམན་བྱས་ཐུག་བྱས་ནང་མི་གང་ཟག་ཞིག་དེ་རིང་ཨོ་ཊེ་པ་ལེ་ཤོ་པིང་། ཕུལ་ཤོ་པིང་དང་རོགས་བཀྲ་ཤིས། ཨོ། ཉོ་ཆ་རྒྱག་ཁྲིད་འགྲོ་ཡིན། རོགས་པ་དེ་རེད་དེ། བཀྲ་ཤིས་ཡོད། བཀྲ་ཤིས་ག་རི་ལ་ཡིན་རོགས། ཨ་ཅག་ལ་ཡིན་དོག་ལོ་དེ་ཚོ་དམ་རོགས་ངའི་སྐྱེ་དམན་ཡོད་རོགས། སྐྱེ་དམན་ད་ལྟ་ཨོ་ཊེ་པ་ལེ་རང་ལ་སྒུག་བསྡད་ལ་ཡིན་པ། ཨ་ནི་མོ་ཕར་ལ་སྒུག་བསྡད་ཡོད་རེད། ཨ་ནི་གང་ཁོང་ཚོ་ནང་མི་ཚོ་ད་ལྟ་ལེན་ག་སླེབས་བསྡད་ཡོད་རོགས། ཁོང་ཚོ་ཞོགས་ཀས་ཕོན་སླེབས། སྙིང་རྗེ་སྤུ་གུ་དེ་ཚོ་དཔེ་དངངས་སྐྲག་འདུག་ངས་ཁ་སང་ངས་ཁྲིད་འོ་ལ་ས་རོགས། ཁོང་ཚོས་ཚར་གཉིས་ཕོན་སླེབས་ས། ཁོང་ཚོས་མི་གཞན་པ་རྒྱུན་བཏང་གི་འདུག་ག་དུས་སླེབས་ཡིན་ག་དུས་སླེབས་ཡིན་ལ་སྤུ་གུ་ཆུང་ཆུང་དེ་ཚོ་དངངས་སྐྲག་ད་ཁོང་ཚོ་དེ་སྒུག་བསྡད་ཡོད་རེད། ད་ག་འདྲ་ད་ཕ་ད་ཕ་ད་རེད་ས་སྤུ་གུ་རེད། ཕ་མི་ནང་ཞིག་དང་འོ་དེ་རེད། སྐད་བཏང་རོགས། ངས་དེ་ཐོན་ཕྱིན། ཁོང་སྐད་བཏང་བྱེད་ཡ། ངས་ཁོང་ཚོ་སྐད་བཏང་། ཡབ། ཡ། ད་ཁོང་ཚོ་ནང་མི་ཚོ་ཕར་ཡར། བདུན་པ་འགྲོ། ད་ལམ་ཁ་མི་སྲིད་མེད། ད་དེ་རིང་ཉོ་ཆ་རྒྱག་པ་འདྲ་བྱས་ན་ཡིན་རོགས། བདུན་པ། ལམ་ཁ་སྔོན་མ་ཡིན་ན་བདུན་པ་ལམ་ཁ་ཏིས་གོམ་པ་གི་ག་རི་འགྲོ་ལ་ན་ད་འགྲོ་ས་འགྲོ་ཡོད་ཏིས་ཡོད། ད་པུ་ར་དེ་ཊག་ཊར་ཞིང་ཁ་བཏང་དོ། ཞིང་ཁ་ཡོད་དེ་སྤོ་ལོ་རྒྱག་དོ། སྤོ་ལོ་དེ་འདྲ་ཡོད་སྒང་ལ་རྒྱག་ཡོད་དེ་ཤི་རོ། ད་སྔོན་མ་ཡིན་ན་ཁོང་ཚོ་རྩ་ལ་ཅ་ལག་དབོར་ཡས་ཡིན་ན་ཊག་ཊར་ནང་ལ་དབོར་ཐུབ་ཡས་ཡོད། ད་ཊག་ཊར་འགྲོ་ས་མེད། ཞིང་ཁ་དང་པོ་བཏང་མ་རོ། པུ་ར་དེ་ཞིང་ཁ་སྤོ་ལོ་རྒྱག་ས་ན་ཁོང་ཚོ་ས་ཇག་ཇག་ཞིག་འགྲོ་གི་ལ་ནི། ཁོང་ཚོ་རེད། སྤུ་གུ་དེ་ཚོ་ཕར་བས་ལྟ་དེ། ད་སྤུ་གུ་དེ་རྒྱུག་ཤར་ལེན་ལེ། ད་ནར་སི་དེ་ཁོང་ཚོ། ཨེ། ཨ་མ་ཨ་མ། ཡ་ལ་བ་པོ་ལོ། ཚང་མ་ཤོད་ལ་སྤུ་གུ་དེ་ཚོ་ཤོག་བར་ལེན་ལེ་ཟེར། ཁ་སང་དོག་ལོ་སྤྲད་ཀྱི་དེ་ངས་ཤོག་ལེ། ཨེ་ལེ་ཨ་མ། བ་ར་པོ་ལོ། ཨོར་ཀི་ཡེ་ན་ཡ་རེ་འགྲོ་ཨོར། ཡ་ལ་བར་ཏེ་ར། ཨོ་ཧོ། དེ་ད་ཁོང་ཚོ་ག་ད་དགོན་ད་ཕྱིན། ཨེ་ལེ་ཇ་ན་ནི། ཨ་རེ་ཇ་ན་ནི་བ། ག་རི་མེ་ལེ། ཚང་མ་ལེས་ཏེ་ད། ཨོ་ཡ་ལ་བ། ཡ་ལ་བན་བུ་ཏུ། ཨེ་ར་ཀུ་སེ་ལི་བ། ཨེ་ལི་ཀུ་ཏུ་ཀོ། ཇབ་ཀི་རི་ཤོང་མ་ར་ཚང་མ། ཨ་མ་ཨ་མ་ད་དུན་དེ་གི། ཨ་མ་དེ་དེ་ལ་ཨ་མ། ཀུ་ཏུ་ཀོ། ཀུ་ཏུ་ཀོ། ཨ་ལི་ཀུ་ཏུ་ཀོ། ཅལ་བའི་ད་དེ་རིང་ཤོ་པིང་ཡག་པོ་བྱེད་དགོས་ད་ཁོང་ཚོ་ལ། ཞེ་མ་ཉོ་ར་ཨམ་ད་ཀི་ཡོད་རེད་མེད་ན། དེ་དེ་ཡ་མ་ཏང་གི། ཨ་སི་ར། ཨ་ད་ག་ཅི་ལ་ནང་མི་གང་ཚ་དེ་སྤུ་གུ་ང་སྤུ་གུ་ཆུང་ཆུང་ཞིག་ཧན་ཀི་མི་དེ་མོ་རང་དེ་དོ། ཨ་འདི་ཨེ་ཇ་ན་ནི། ཇ་ན་ནི་ནོ་རེ་ལི་ཀི་རེ་ད། ཨོ་ཧོ། ན་ནི་ལི། ཨེ། འདི་ད་ཁོ་རང་ཚང་མ་ཁྲིད་འགྲོ་ཡི་ལུགས་ཆེ། ལ་སི་ད་དུས་དང་པོ་ང་ཚོ་སུམ་མདོ་ཞིག་འགྲོ་ཡིན། སུམ་མདོ་ལ་ཀམ་པལ་ཉོ་ས་ཞིག་ཕ་ང་ཚོ་ཏི་ཡ་ཚུ་རེ་འགྲོ་ཡི་ཀམ་པལ་བཙོང་ཡོད་དོ། ཀམ་པལ་སི་ད། ཨ་འདི་ཇོ་ཏུ་པལ་ཁྲིད་རོགས་མ་རེད། ཤེ་ངོ་པིམ། ཤེ་ངོ་པིམ་ད། སུམ་མདོ་ཀའི་ཀའི་ཨག་བེ་ར། ཨ་ག་རི་ཀར་ཀའི་ཨག་བེ་ར། འགྲོ་རོགས་བེ་ན་ཨི་དེ་རེ། ཁོ་ལོག་ཕྱིན་པ། ལོག་ཕྱིན་ནི་མི་ཤེས། ཨ་དེ་བ། ཨོ་ཏི་པ་ལ་ཞེད་ལེ་མ་ཉོས་ཡིན་ད་སྙིང་རྗེ་ཁོང་ཚོ། ཞེད་ལེ་མ་ཉོས་ཡོད་མ་རེད་ཨ་མ། མུན་དེ་ཨོ་ཏི་པ་ལ་ཨེ་སི་ས་ཏ་ཧོ་གི་ད། མོ་ཊོ་ནི་ལ་ད། ཨེ་སི་ས་ཏ་ཡི་ད་ཧོ་གི་ལ། སུ་མར་དི་ན་ཡི་ད། སུ་མར། ལོ་གཅིག་འགྲོ་སོང་ལ་ད། འོ་འདོ་བར་ཤ། ལོ་གཅིག་ལྷག་འགྲོ་ཡོད་པ་ཀ་འགྲོ་ཡོད་ཁོང་ཚོ་ད། ཡིན་ནོ་ཀོ་ལེ་གལ་སྦེང་ལོར་ཧོ་གི་ད། ཁོ་རེ་སྦེང་ལོར་ཧོ་མཐོང་ཡོད་དང་ཨོ་ཏི་པ་ལ་དེའི་ཁ་མདུན་ལ་དེ་ལིག་མེད་ཨ། ཕྲུ་གུ་དེ་ཚོ་དེ་ངས་མཐོང་མེད་སྙིང་རྗེ། ཨ་ཕ། ད་ཐེངས་མ་དང་པོ་འགྲོ་གོ་ར་ཁོ་རང་ཚོའི་རོ། ང་རང་ཚོ་རྒྱལ་ས་ཆེན་པོ་ཡོད་ན་མེད་ན་ད་ཁོ་ཚོ་ཁྱམས་ས་ཡོད་ན་མེད་ན་དེ་ཡང་རང་ད་ཨོ་ཏི་པ་ལ་རོ་ཡ། ཨོ་རེད། ང་ཚོ་རྒྱ་གང་ཁོ་རང་ཚོ་ཡི་ད་ཨོ་ཏི་པ་ལ་དེ། ཡ་ན་ནི། ཁྲག་འགྲོ་ན་རེད་འོ། ཡ་ན་ནི། རིགས་བྱས་ད་སུམ་མདོ་ལས་འོང་འདུག་ད་དང་པོ་ང་ཚོ་སུམ་མདོ་ལ་ཀམ་པལ་ང་ཚོ་ཨ་ཚི་རི་རི་ཚོང་ཁང་བརྗོད་རེད་བ། དེར་ཀམ་པལ་བཙོང་གི་རོ། ཀམ་པལ་ད་འདི་རྗེས་ལ་ནི་ཨོ་ཏི་པ་ལ་འགྲོ་ཡིན་ད། ང་ཚོ་ལ་ཤོ་པིང་བྱེད་ཡིན་རོ། དང་པོ་དེ་ཀམ་པལ་བྱེད་ཡིན། སྐྱེ་དམན་དེ་སྒུག་བསྡད་ཡོད་རེད་ཁོ་རང་། ཕར་སི་ཊི་དེ་ཡིན་ལ་དུ་མོ་ལ། ཨ་མ། ཀམ་བལ་ཉོ་གོ་ལ་དུ། ཨ་མ། དེ་རིང་མུན་དེ་ནིམ་གེ། བླ་ན་ཀེཊ། ཀམ་བལ་ཀམ་བལ་ཡིན་བ། ར་ག་ར་ག། ཨ་རེ་ཀུད་ཀོ་ཨ། སྤུ་གུ་དེ་ནི་མ་ཕབ་ལ། ཡིན་པ་ནོ་རེ། ཡག་ཏུ་པ་ལ་ཀ་ལར་ཡག་ཏུ་པ་ནོ་རེ། ཀུད་ཀོ་ཀུ་ཅེ་ལ་ཀུ་ཅེ་རེ། ངས་ཟབ་སྤྲོས་བཏང་ལ་ཡིན་པ་ཁོ་ཚོས། ཨོ། འདི། ཀམ་བལ་དང་དུག་ལོག་དམ་གྱི་མོ་རང་སླེབས་བསྡད་རེད། དེ་རིང་དེ་ངའི་སྐྱེ་དམན། བམ། ཁོང་ཚོ་མ་ཐོན་ལ་མི་ཤི་འུ་དུ། ཡ། ཀམ་བལ་རོ། ཡ་ཤ་པེ་ཀ། ཨ་མ། ཡ་ཤ་པེ་ཀ། ཀམ་བལ་ཡག་པོ། ཡ་ལ་ཡ་ཀོ་པེ་ཀོ། སིང་གལ་ཀམ་བལ་རེད། ནོར་བེ་ཀ་ལར་ནོར་བེ་ལ་ཡ་ལ་ཡ་ཀོ་པེ་ཀོ། ཨ་མ་ང་ལོ་ཤན་འདྲི་རེད་དེ་ང་ཉོ་ཤོག་पाँच ले जाएं, हाँ? ಐದು ಎಲ್ಲ. ಐದು ಬಚ್ಚದ ಐದು. ཡ། ཇ་ན་ནི། ཇ་ན་ནི་ནོར་རེ། ཧའི། ཧའི། ཨོ་ཀ་ལེ་ཨོ་ཀེ། དུས་ཚོད་ད། འདི་བ་ལ་སུམ་མདོ་བློ་བཟང་སོང་བ་ཞིག་དྲན་པ། མ་ཡི་ལེ། ཤོ། ཨ་རམ་ས་རམ་ལ། སོང་བ་འདི་དེ་རོ། འོ་དེ་ལ། ཕྲུ་གུ་ཚོ་ལ་དུག་ལོག་རག་གི་འདུག་ཅིག་ལྟ་ཐང་བ། ཨོ། ད་དུག་ལོག་ག་རེ་འདུག་འདི། ཧ་འོ་དེ་ཅིག་ཡིན་འདི། ཏག་ཏག་ཡོད་ས་རེད། ཇིན་སི་ལ། ཁ་པོ་དེ། གསུམ་གསུམ་ཉོ་ར། ང་བུ་མོ་མིན་པ། ཏི་ཤ་ཟིན། གསུམ་གསུམ་ཉོ་ན། གསུམ་གསུམ་ཉོས་པས། འདི་ཡག་པོ་འདུག་ཨོ་ཏག་ཏག་ཤོག་གི། ཏིཤ་ཏིཤ། ཡེ་ཀ་རེག་ཊ། ཨོ་འདི་ཁྱོན་ནས་ཨོ་འདི་ཁྱོན་ནས་རིཤ། སོ་ཤེར་པི་སེ། པི་སེ་པེ། ཨ་ལེ། དེ་རང་ཆ་ཡོད། དེ་ཊི་ཤར་ཡག་པོ་འདུག་ཕྲུ་གུ་ཚོར་ཊི་ཤར་དེ་ནས་ཉོས། ཨ་ནི་གོས་ཐུང་དེ་ཚོ་ཨོ་ཊོ་པ་ལ་ཉོ་བ་བསམ་སོང་། གོས་ཐུང་ཡང་ཁོ་ཚོ་དེ་བྱིན་དགོས་འདུག་འགྲོ་གྱོན་དགོས་འདུག་ཕྲུ་གུ་ཆུང་ཆུང་གྱོན་ཤེས་དེ་རིང་ཟབ་སྤྲོས་བཏང་ལ་ར་ཁོ་ཚོ་འདི་གྱོན་ནས་སོང་གི་འདུག་ཨོ་འདི་ཡིན་གྱི་དང་། དེ་ཧྥོག་གི་འོ་འདི་ཡིན། ཨོ་ཅིན་ཅི་དེ་ལ་འོ་འདི་ཡིན་གྱི་དང་། ཨོ་འདི། ཆེ་དྲགས་མ་རེད། ཆེ་དྲགས་མ་རེད། ཆུང་དྲགས་མ་རེད། ཆུང་དྲགས་མ་རེད། འདི་གྱོན་དགོས་འདུག་རྒྱ་གར་ཕྲུ་གུ་དེ་ཚོས་འདི་གྱོན་འདུག་ཨོ་ཇ་ན་ནི། ཨོ། ཀ་རེག་ཊ། ತುಂಬಾ ಚೆನ್ನಾಗಿದೆ. ಡಿಶ್. ད་དེ་ད་ཅི། འདི་དེ་ཤོ་ན། འོ་དེ་གྱོན་འོ་དེ་གྱོན་ཤོག་དེ་སྙིང་རྗེ་རོགས། འོ་འདི་འགྲོ་དགོས་ད་རྒྱ་གར་བཟང་སེ་དོ། ཀྲོག་འགྲོ་ད་ནི། ಚೆನ್ನಾಗಿದೆ. ཡ་ད་དེ་ལ་ཊི་ཤར་ཁ་ཤས་ཤོག་སོང་། ཨ་ནི་བུ་མོ་གཉིས་ལ་ཐ་ན་ཧྥྲོག་འགྲོ་སྙིང་རྗེ་མོ་འདི་རག་སོང་། གྱོན་ཤག་ཡིན་ཁོ་རང་ཚོ་འགྲོ། འདི་རྗེས་ལ་ང་ཚོ་ཕར་ད་ཨོ་ཊོ་པ་ལ་འགྲོ་ཡིན། ཨོ་ཊོ་པ་ལ་ད་ཕར་ལ་ཡང་ཤོ་པིང་ཏིས་བྱས་ཡོད་ཁོང་ཚོ་ལ། ནང་ཆས་པའི་ཉོ་དགོས་ཁོང་ཚོ་ལ་ར། ཡིན་འདི་ད་མང་པོ་ཞིག་ཉོ་དགོས་ད། འདི་བྱས། ཡ་ཨོ་ཊོ་པ་ལ་ཉོ། བུ་གཉིས་དེ་ལ་ཊི་ཤར་གསུམ་གསུམ་དེ་ནས་ཉོས་ཡིན་པ། བུ་མོ་གཉིས་ལ་ཨ་ནི་ཧྥྲོག་རེ་རེ་བྱས། ཊི་ཤར་འདི་ཉོས་རེད་འདུག་སེ། གཅིག་གཉིས་གསུམ་བཞི་ལྔ། གྱོན་ཆས་གཅིག་རེད་དང་གཅིག་མ་རེད། ལྔ། ཊི་ཤར་གཅིག་དེ་གྱོན་དང་དྲུག་ཁོ་རང་ཡང་ཊི་ཤར་གསུམ་གསུམ་བྱས། ཊི་ཤར་གསུམ་གསུམ། ཨ་ནི་ཧྥྲོག་གཉིས། གཅིག་ལ་གཅིག་བྱས། 1400། 1400་ག་ལ། ཨོ་ཊོ་པ་འགྲོ་ར། ཤོ་པིང་། ད་ཁོང་ཚོ་ག་རི་ནང་ཞིག་འགྲོ་མ་ཉོ་ར་སྙིང་རྗེ་ཞི་མེད་ཀྱི་ཡོད་ཟེར་ར། ཕྲུ་གུ་དེ་ཝལ་དེ་ད་ཡི་གང་དེ་ཡིན་ལ་ས་ད་ཡི་གང་བྱས་ར། ཞི་མེད་ཀྱི་ཡོད། ཞི་མེད་ཀྱི་ཡོད་ལ་ས། ད་ང་ཚོ་ཨོ་ཊོ་པ་ལ་རྒྱལ་ས་ཆེན་པོ་སླེབས་ས། ཀོ་ལེ་གལ་གྱི་རྒྱལ་ས་ཡོད་ན་མེད་ན། ད་དེ་ག་རང་ཤོ་པིང་བྱེད་ས་རོ། རེད་ཨ། ད་ང་ཚོ་བོད་པ་ད་འདི་ལ་ཙག་ཙེ་འགྲོ་ཉོ་ན་མེད་ཉོ་ན་མ་མེད་སོར་དགོས་རོ། རྒྱ་ཁོ་རང་ཚོའི་ཤོ་པིང་ད་ཡོད་ན་མེད་ན་ད་རང་ད་ཁོ་རང་ལོ་གསར་ཉོ་བྱེད་ད་ད་ནང་གི་ནང་བྱེད་ད་ཚང་མ་འདི་ནས་ཡོད་གོ་རོ། བུ་མོ་ཚང་མ་འདི་ནས་རག་ཨ་འདུག་བྱེད་ད་འོ་དུ་པ་ལ་ལས་སུ་འདུག་བྱེད་དང་། འོ་དུ་པ་ལ་འདི་རེད་ད། ཀྱེ་ཨ་རོམ་སྒོ་རྒྱག་ཟེར་ད་སྒོ་རྒྱག་ཨ་སྒོ་རྒྱག་ཨ་ཆེ་ད། ད་སྒོ་རྒྱག་རྒྱུ་འགྲོ་སོང་ཟེར་འགྲོ་ད། ད་སུ་སྒོ་ཕྱེ་ཡི་རེད། སྒོ་རྒྱག་པའི་ཉིན་ས་རེད། དེ་ནང་། ནང་དེ་ཨ་ར་རོགས་མི་བྱུང་། ནང་དེ་ཨ་ར། ཨོ་ཅེ་ད་ཨ་གོམ་ལེས་དང་པོ་དེ་དང་ཧ་ཀོན་ལེ་མ་ཀོན་ལེ་མི་འདུག་ཤ། ང་ཚོ་ཨ་ཅེ་ཉན་འདི་ཉོ་ས་དེ། ད་ཝི་ལེཇ་གི་བན་དི་ལ་ནི་ནོ། མདང་ཨོ་ཁང་ཚོ་ནས་ཡོང་གི་ཡིན་ལ་ཡིན་ད་ཡང་དེ་རིང་ཁོང་ཚོ་སྒོ་རྒྱག་ཤི་འགྲོ་འོ་ཤི། ཡ་ད་འདི་སྒང་ལ་ཚོང་ཁང་གཞན་པ་ཅིག་རོ་དེར་ལྟ་བ་འགྲོ་ཡིན་ཉིན་འདི་དེ་ཚོ་རག་དུས། དེ་ཀ་ཡ་ག་རི། ཨ་འདི་ཇུས། ཇུས་སོང་ཚོ་ཟེར་ག་ཨ་ཀ་ཟེར་ཀ་ཨ་སི་ཀ་ཨ། ཡིན་དེ་དེ་ལ་ང་གཉིས་དང་དང་འགྲོ་བས། ད་ལེ་ར་དང་པོ་ལ་ད་ནི་རྗེས་ལ་དང་པོ་ཡི་ཚོང་ཅ་ལག་ཡོད་ན་ཨ་ནི་འདི་ཆུ། དང་པོ་ཚོང་ཅ་ལག་རག་དུས་ལྟ་བ་ར་ཉིན་འདི་དེ་གང་དེ། དེ་གང་ལྟ་བ་འགྲོ་ཉིན་འདི་དུས་ལྟ་བ་ཡོད་ན་ཨ་ནི་ཁོ་ཚོ་ཁྲིད་འགྲོ། དང་པོ་དེ་གང་ཡོད་ན་མེད་ན། ཚོང་ཁང་གཅིག་ཏུ་སྒོ་རྒྱག་ཤེས་ཤིང་། དང་པོ་ཁ་སང་ལ་ཡིན་པ་ང་ཚོ་ཡོང་གི་ལ་མ་སྦག་སྦག་དེ་ཚུར་བླངས། ཨོ། དེ་ཁ་ཐུག་བླངས། ཆེ་ཤོ་དེ་ཡིན་ན། ད་དེར་ཟིན་ན་ཡང་དེ་ལ་རག་གི་ཅ་ལག་ཁ་ཤས། དེ་ཁོ་ཁྲིད་དང་ཉིན་འདི་ཡོད་ལོ། ཆ་ན་པ་ལང་ཧེ། པ་ལང་། སིང་གལ་པ་ལང་། ཡ་ད་དེ་ལ་མེད་ལ་སི་ཆེན་མོ་ཚ། མེད་ལ་སི་ད་དེ་ལ་མེད་ལ། མེད་ལ་སི། བེད་དེ་སིང་གལ་བེད་བེད་བེད། ཨ་དེར་ཞིག་ད་ད་ཚོང་ཁང་ཀམ་པ་ཀམ་པ་ལ་ཉིན་འདི་རང་མི་འདུག་ཡ། ཚོང་ཁང་གཅིག་ནས་བར་ནས་དོ་གཞན་པ་དེ་ནས་སི་ཊོག་མི་འདུག་སང་ཉིན་སྤྲད་འོ་འགྲོ་ལེ་ཡང་མེད་ན་དགོང་དག་སྤྲད་འོ་ལེ། དུས་ཀྱི་ཏང་ཙོ་ཨོ་ཊོ་ཊེན་བཞག་ཡིན་རོ། དེ་ད་དེ་དེ་ད་ཉིན་འདི་གཅིག་པུ་ཞིག་ཨོ་ཊོ་ཊེན་བཞག་དུག་ལོག་ཉོ་རྒྱུ་རྒྱལ་ཁ་ཤས་ཤོད། ཨ་ནི་ཨ་མ་དེར་ས་རི་ཆེ་ཨ་ནི་ནང་གི་ནང་ཆེ་རུ་ཨ་ཡང་རུ་དང་ད་ཁ་ཤས་ཉོ་འོ་རོ། ཁོ་དེ་ཉོས་ཤེས་དང་པོ་རོ། ད་དེ་ལོས་རུ། अभी बच्चा का देखो कपड़ा, सब बच्चा का, हाँ? अच्छा अच्छा वाला निकालना। पैंट चाहिए, pant. Jeans pant. हाँ, दादा। ಎಷ್ಟು ಬೇಕು? हाँ। ಎರಡು, ನಿಂಗೆ? ಎಷ್ಟು? ಇದು ಎಲ್ಲ? ये तो साइड में सिला। ನಿಂಗೆ ಎಷ್ಟು ಬೇಕು ಬಟ್ಟೆ? तो नहीं आता इसमें। कितना चाहिए? हाँ, ಎಷ್ಟು ಬೇಕು? ಎರಡು, ಮೂರು। लंबा छोटा है। ಜನನಿ, ಬಾಯ್। ये तो साइड में स्टिचिंग करना पड़ेगा। ಬೇಕಾ ಜನನಿ? ಬಟ್ಟೆ ಬೇಕಾ? སྙིང་རྗེ་ཡོད་ད་སྙིང་རྗེ། ཨོ་པ་ལེ། སྙིང་རྗེ། ये साइज बस। हाँ, कुछ कर ले। ये साइज बस देखो। ཇུས་ಬೇಕಾ ཇུས། ང་ཚ་ཞིག་ཨ་ཀྱེ་ར། ག་རེ་ཀྱེ། ཨ་ལོ་ར་སེ། སྙིང་རྗེ། ད་ལྟ་ཡོད། དེ་མོ་ལོ། ཨ་ནི་མོ་ས་བས་འདི་ཞི་ལ་རྒྱུ་ཆ་ཡག་ཐོན། རེད་བྱས་ཏེ། ཁོང་ཚོ་སི་ལིག་ཊེབ་དེ་དགོས་རེད། འདི་ནི་ཅུང་འདི་འདུག་གོ་ས་ད་འདི། འདི་འདི། ཨེ་ཙི་ཀུ་ཤུ་ཤུ། ಸರಿಯಾ? ಒಂದು ऊपर पहनो, གྱོན་ལ་གྱོན་ལ་འདི་གང་ཨ་ག་ಇದು ಬಟ್ಟೆ ಮೇಲೆ ಹಾಕ, ಈ ಬಟ್ಟೆ ಮೇಲೆ ಹಾಕಿ ನೋಡಿ. ಹಾಕಿ ನೋಡಿ. ಈ ಬಟ್ಟೆ ಮೇಲೆ ಹಾಕಿ ನೋಡಿ. ಇದೆ, ಇದೆ. ಪ್ಯಾಂಟ್ ಹಾಕ್ಬೇಡ, ಪ್ಯಾಂಟ್ ಆಯ್ತದೆ. ཅིག་གྱོན་བཏང་རོགས་གཏོང་རོགས་གནང་རོགས། ನೋಡಿ, ನೋಡಿ ಇಲ್ಲಿ. སྙིང་རྗེ། ཨོ། དེ་ཆེན་པོ་དང་འགྲིག་ཤག་ཁོ་ཚོས་འདི་གྱོན་དང་ཡག་དོ། ཆང་ས་དང་གཅིག་གི་དུས་ཆེན་ཁག་དང་ལ་སྙིང་རྗེ་མོ། ནོ་རེ་ལེ། ಪ್ಯಾಂಟ್ ಆಯ್ತದೆ, ಪ್ಯಾಂಟ್ ಆಯ್ತದೆ, ಏನ್ ತೊಂದ್ರೆ ಇಲ್ಲ. འདི་དང་ཨེ་དེ་དང་གཞན་པ་གཉིས་དམ་ཆོས་བསྟན། གཅིག་འདི་དམ་ཟེར་རོ། ಯಾಕೆ ಇದು ಸ್ಲ್ಯಾಕ್ಸ್ ಇಲ್ವಾ? དེ་སྙིང་རྗེ་མོ་དང་འདི་གཅིག་ཉོས་སོང་། གཉིས་པ་འདི་རེད། ང་ཚོ་གཅིག ಹಿಂಗೆ. ಹಿಂಗೆ. ತೊಂದ್ರೆ ಇಲ್ಲ. ಪ್ಯಾಂಟ್ ಆಯ್ತದೆ. ಇಲ್ಲಿ ಜಾಸ್ತಿ, ಜಾಸ್ತಿ ಉದ್ದ ಆಯ್ತದೆ, ಕಟ್ ಮಾಡ್ಬೇಕು. དེ་གཅིག་འདི་ཉོས། ಇಲ್ವಾ? ལོ། གསུམ་ཉོས་ད། ཨོ་གསུམ་འགྲིག་སོང་། ཡིན་ཀ་མར་ཡིན་ལ། པན་ཏག་ཏག་འདུག་གསུམ་དོ། ཡོད་ར། ཨི་དུ་ཨི་དུ་བ་འདུག་ཨི་དུ་འདུག་པུ་རུ་དུ་ཡག་ཡོད་ར་ཡིན། བུ་ཆེ་ཨི་དུ་ལ་ར། བུ་ཆེ་ཡ། ཅན་ད། ཨི་དེ་བ་འདུག་ག་ར་ཨ་མ། ಮೂರು ಮೂರು ತಗೋ, ಇದು ಒಂದು ತಗೋ. ಆಮೇಲೆ ಎರಡು ಚಾಯ್ಸ್ ಮಾಡು ಆಮೇಲೆ. ನೋಡಿ, ಇದಕ್ಕೆ ನೋಡವ್ವ. ಬೆಣ್ಣೆಗೆ ಲಕ್ಷ್ಮಿಗೆ ನೋಡವ್ವ. གཅིག་ནང་འགྲོ་སོང་མོ་ཅུང་བ་དེ། हाँ। एक ये हो गया। एक ये हो गया। और दो दो। ཁོང་དེ། འདི་ཡག་པོ་འདུག ये तो करेक्ट है। ད་ལྟ་གཡོག་ར་ཡིན་གྱི། སུ་པར། ནར་ཨ་ལེ། འདི་འདི་མར་ཧའི་མར། འདི་དེ་ཡ་ར་ར། པིས། པིས་མར། ད་འདི་སྙིང་རྗེ་མོ་ཞིག་རག་གཉིས་བདམས་ས་ཡིན། ད་མོལ་ ཚང་མ་འདི་སྙིང་རྗེ་རེད། མོལ་ལ་གསུམ། གཅིག་ཞིག་མ་དེ་མོལ་སྟེ་འདི་འདི་སོང་། གཅིག་འདི་རེད། འདི་དེ་ཝན་དོ། འདི་སྙིང་རྗེ། འདི་ཡེ་རེ་དོ། ཨ་མ་ལེ་འདི་མུ་རོ། ཨ་ཡོ་སུ་པར། གསུམ་འགྲིག་སོང་། མོལ་ལ་གསུམ་འགྲིག་སོང་། ཨ་ནི་མོ་ཅིག་ इसका तीन है। अभी दो, चिक दो, चिक दो। इसका है। हाँ, अभी इसका साइज। ད་བུ་མོ་གཉིས་ལ་འགྲིག་སོང་། ད་བུ་མོ་ཆུང་ཤོས་དེ་ཇ་ན་ནི། དེ། ཇ་ན་ནི་སེ་ཊི་ཡང་དང་། ಆಮೇಲೆ ರಾಜಾಗೆ ಬೇಕಾ? ರಾಜಾ, ನಿಮಗೆ ಏನು ಬೇಕು? Jeans pant. ಹಾಂ, ಜೀನ್ಸ್ ಪ್ಯಾಂಟ್ ಎಷ್ಟು? ಎರಡು. ಓ, ಏ ಸೂಪರ್. ನೋಡು. ಏ, ಇದು ಒಂದು. ಇದು ಒಂದು. ಸಾಕು. ಓಯ್. ಮೂರು ಹೋಗ್ಯಾ? ಮೂರು ಹೋಗ್ಯಾ? ಜೀನ್ಸ್ ಪ್ಯಾಂಟ್ ತಗೋ. ಅದು ಜೀನ್ಸ್ ಪ್ಯಾಂಟ್ ಕೊಡು. ಸೈಡ್ ಮಾಡು, ಸೈಡ್. ಓಹೋ ಹೋ. ಸೂಪರ್ ಸೈಜ್ ಇದೆ. ನೋಡ್ರಿ ಇಲ್ಲಿ, ಇಲ್ಲಿ ಕೂತ್ಕೋ. ಹಾ. ಹಾಯ್ ಮಾಡು. 네. འདི་བྱས། ཨ་ནི་གཉིས་བདམས་མེད་པ་ཧོ། གསུམ་གསུམ་བདམས་མེད། གསུམ་པ། གཅིག་བྱས། གཅིག་འདི་ར། གཅིག་འདི་ར། གཅིག་འདི། གཅིག་འདི་རེད། གཅིག་འདི། ཤེས་ཤེས་པ་འདི་ལྗང་གུ་འདི་ར། གཅིག་ལྗང་གུ་འདི་ར། འདི་འདི་སེར་པོ་ཞོ་ཤེས། གསུམ་འདི་ར། ཀོ་མོན་ནམ་འདི། ཨེ་མུ་ར་ཡིན་མ། འདི་སེམས་དང་། ང་ལ་དེ་སོ་སེམས་ན། འདི་ལ་པ། ཏག་ཏུ་ཡང་པ། इतना साइज बस है। साइज तो རིང་པོ་གྱོན་དོ། साइज कौन सा है? रबड़ तो आती है यार। इलास्टिक आता है ना। ठीक है, चलता है। कलर देखो, कलर। कलर। འདི་འདི་གཉིས་བྱས། དོ། ཆེ་ཆུང་གཅིག་པོ་རེད། གཅིག་པོ་རེད། སའིཛ་དྲུག་དྲུག་དང་། ཕྲུ་གུ་འདི་གི་ཅི་ནིམ་དུ་ཡ་རུ་ཨི་དེ། ཨི་དེ་ནིམ་དང་། ཁོ་ལ་རོ། ཨ་བེ་གསུམ། ཤར་གཉིས། ཨ་ནི་ཊི་ཤར་དང་གཉིས་ཕར་ལ་གཉིས་ཉོས་རོ། ཨ་ནི་གོས་ཐུང་དེ། ཨོ། འདི་གཅིག་བྱས། མི་ལི་ཊ་རི་ཀ་ལར། ཁོ་ཚོ་ཇིན་གོས་ཐུང་དགོས་ལོས་ཇིན་ཇིན་པེན་ཝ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 ། འདི་གསུམ། ཇིན་གོས་ཐུང་གསུམ། ཝ་ཝ་ཝ་ཝ། ಮೂರು ಐಟಮ್ ಆಯ್ತು ನಿಮ್ದು. ཨ་དེ་ཁོ་ལ། ನಿಮ್ದು ಆಯ್ತು. ཨ་བེ་གསུམ། གན་ཇི་གཉིས། ག་ལ་དང་གི་ཕར་ཊི་ཤར་དེ་འདི་གཉིས་གསུམ། ཊི་ཤར། གསུམ་དུ་ཉོས་ཚར་བ། ཇིན་གོས་ཐུང་གཅིག་ཇིན་གོས་ཐུང་གཉིས། ཇིན་གོས་ཐུང་གཉིས། ཨོ་དེ་སྟེང་དུ་ཇིན་གོས་ཐུང་གསུམ། ཇིན་གོས་ཐུང་གསུམ། ཝ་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 ཝ། འདི་གསུམ་རེད། ನಿಮ್ದು ಆಯ್ತು. འདི་རེད། བུ་མོ་རྒན་པ་དེ། འདི་ལ་ད་དེ་ནང་གི་བུ་མོ་རྒན་ཤོས་མོ་རང་། མོ་རང་རེད། ཁོ་ལ་ཧ་བེ་གསུམ་བྱས་རོ། ཧ་བེ་གསུམ་བྱས། ཨ་ནི་འདི་ད་གིན་གྱོན་སོང་། འདི་གཅིག་བྱས། འདི་ཆ་ལ་འདི་དོ། སལ་ཝར་ཀུར་ཏ། འདི་བྱས། ཨ་ནི། སལ་ཝར་ཀུར་ཏ་གཉིས་པ། གཅིག་དེ། ཁོ་རང་ཚོ་འདི་དགའ་ཆེ་དོ། ཁོ་ཚོ་དགའ་ཆེ། བོད་པ་གི་དུག་ལོག་འགྲོ་འདི་དགའ་གི་མི་འདུག་ཁོ་རང་ཚོ་རང་རྒྱ་གར་དུག་ལོག་ཡིན་འདི་རང་དགའ་ཆེ་དོ། གཉིས་བྱས། གཅིག་འདིར་འདི་གསུམ་པ། ཚང་མ་ གསུམ་གསུམ་ཉོས་ད་ཕྲུ་གུ་རེ་རེ་གསུམ་གསུམ། ཚང་མ་ལས་འདི་ནང་ལོགས་གོས་ཐུང་ གོས་ཐུང་འདི་གོས་ཐུང་རེད། འདི་གསུམ་བྱས། ಆಯ್ತು, ನಿಮ್ದು ಆಯ್ತು. ಜನನಿದು. ಇದು ಜನನಿದು. འདི་ཇ་ན་ནི་གི། འདི་ཇ་ན་ནི་རེད། དེ་ཇ་ན་ནི་དེ་ཆུང་ཆུང་། འདི་ཇ་ན་ནི། ཇ་ན་ནི་མ་རེད། ཇ་ན་ནི་དེ་དེ་དེ། བུ་ལུ་དེ་བུ་ལུ་དེ། འདི་དེ་དེ་ནིའུ་གི། འདི་ལ་ཧ་པེ་གསུམ། ཧ་པེ་གསུམ་ག་ལ་དེ། ཕྲོག་གཅིག་བྱས་མ་སྐྱོ། ཕྲོག་ཕྲོག་དེ་ཕྲོག་འདི་བྱས། འདི་ནག་པོ་གཉིས་བྱས། གསུམ་པ། འདི་གསུམ། གསུམ་བྱས། སལ་ཝར། འདི་བྱས་ན་ཇ་ན་ནི། ཇ་ན་ནི་པ། ཇ་ན་ནི་དེ། ཇ་ན་ནི་གི་དེ་ཆུང་ཤོས་དེ་ག་ཡིན་ད། ཧ་པེ་གསུམ། ཧ་པེ་གསུམ་ཡོད་དེ། ཕྲོག་གཅིག་དེ་ཕྲོག་གཅིག་ཡོད་དེ། Blue color. འདི་ལྗང་ཁུ་གཅིག་འདི་གསུམ། འདི་ཇ་ན་ནི་གི་ཨ། ནིམ་ད་ཨི་ཏོ། གསུམ་ཆགས་སོང་། ཇ་ན་འདི་ནིམ་ད་ཨི་ཏོ། ཨ་མ་ལ་ས་རི་དགོས་རེད། ཨ་མ་འདི་ལ་ས་རི་གསུམ་དེ། ཨ་མ་ལ་ས་རི་གསུམ་དེ་བདམས་ཚར་སོང་། གཅིག་གཉིས་གསུམ། Orange, yellow, blue. Orange, yellow, blue ཨི་ཏོ། ས་རི་གསུམ་ཨ་མ་བདམས་སོང་། ཨ་མ་བདམས་སོང་། ད་ལྟ་ཕུལ་སྡེབ་ཚོང་ཆགས་སྲིད། ཨ་ནི་བདམས་ངའི་ཀ་ལར་བདམས་ངའི་ནི་དེ། ཀ་ལར་བདམས་ངའི་མོ་རང་ལ་ཡོད་རེད་དེ། Blouse निकालो, blouse. Matching blouse. Matching blouse तो इसका अंदर है। इसके अंदर है, अले। अच्छा। इसका अंदर आमा। ཨ་ལེ་ལེ། བླ་འུ་སི་འདི་ན་ཡོད་རེད་ལ་སོ། འདི་ན་སེཊ་དོ། འདི་ཨ་ལེ་ཨི་ནར་རེད་དོ། འདི་ནང་ལོགས་ཡོད་དོ། लेते हैं ना, इधर आके। ये आता है? हाँ, ये आता है। कौन? पूरा है। उधर काय इधर वहाँ बैठो। ཤོ་པིང་ཚར་སོང་། དང་པོ་ཁོ་རང་ཚོའི་དོག་ལོ་ཤོ་པིང་དེ་ཕྱིན་ས་ཡིན་པ། ད་ནང་ཆས་དེ་ཉོ་དགོས་ཡ་ཁོ་ཚོ་ལ། དེ་ག་རང་ཤོ་པིང་དོག་ལོ་ཉོ་ཡ་ཁོ་ར་ཞུ་དགོས་རེད། ཆུ་ཚོད་2་འགོར་རེད་ཟེར་ཁོ་ཚོ། ད་ག་ཡ་ཕྲུ་གུ་ཚང་མ་ལ་དོག་ལོ་གནས་ཀ་གོས་ཐུང་གཉིས་གན་ཇི་གཉིས་ད་ཊི་ཤར་གཉིས་གསུམ་ཨེ་འདྲ་ཞིག་ཉོས། ཚང་མ་ལ་ཨ་མ་དེ་ལ་ས་རི་གསུམ་ཞིག་ཉོས་བྱུང་། པོ་རོ་དེ་འདོད་པ་ཁེངས་ཐག་ཆོད་ཤི། ཇ་ན་ནི་ཁུ་ཤི་ཡ་རེད། ཁུ་ཤི་ཡ་ནེ། ཁུ་ཤི་ཡ། ཁུ་ཤི། ཨ་མ་ལ་ཡ་ན། ཇུས་ཇུས་ཇུས་པེ་ག། जूस केक किधर हाँ खाएगा, ठीक है, जूस और केक खाने जाए हम लोग। ད་དེ་བ་ལ་ང་ཚོ་དེ་གྲོད་ཁོག་ལྟོགས་སོང་། བེ་ཀ་རི་ཇོ་རོ་དེ་འགྲོ། ཇུས་དང་ཁོ་ཚོ་ལ་ཟ་ཡས་འདི་སྤྲད་འོ་རོ། एक जननी को दो। ཡ་མ་ཐང་ཆད་ས་པོ་ཡ་ཐང་ཆད་དེ། ཤོ་པིང་གོ་ར་ཞུ་གོར་སྐེ། དོག་ལོ་ཉོ་ཡས་དེ་ཞུ་གོར། ཆུ་ཚོད་ཕལ་ཆེར་གཅིག་ཆ་གཉིས་འགོར་ཡོད་རོ། ཡིན་ནའི་དོག་ལོ་ཡག་པོ་དཔེ་རག་སོང་། ཁོ་རང་ཚོ་འདོད་པ་ཞིག་སོང་རོ། དཔེ་བྱས་ན་ནི་སྐད་ད་ཊེསི་ཀ་རོ། ಇದು ಟೇಸ್ಟ್ ಮಾಡಿ. ಟೇಸ್ಟ್ ಮಾಡಿ. ಇದು ಟೇಸ್ಟ್ ಮಾಡಿ, ಇಲ್ಲಿಂದ ಟೇಸ್ಟ್ ಮಾಡಿ. ಹಿಂಗೆ ಇದೆ ನೋಡಿ, ನೋಡಿ, ಹಿಂಗೆ ಇದೆ. ಹಾ ಹಾ, ಅದು coffee, coffee, cold coffee. ಅದೇ ಹೆಸರು ಕೋಲ್ಡ್ ಕಾಫಿ ಅಮ್ಮ. ಏನ್ ನಿಮ್ಮ ཇ་ན་ནི། དེ་ཇ་ན་ནི་དེ་དང་དེ་གཏོང་གི། ན་ར་དེ་ཇ་ན་ནི། ཨའི། བ་དེ་སྙིང་རྗེ་བུ་མོ། ད་དེ་མ་ཇུ་ཏ་ཅ་པལ། ད་ཆ་ལ་ནང་ཆས་ཉོ་འགྲོ་དེ། དེ་སུ་པར་མར་ཀེཊ་རེ་ཆུང་ཆུང་ཞིག་ཀོ་སི་ལི་ནོར། ཅ་པལ་བེ་ག། ས་རི། ད་ང་ཚོ་ཅ་པལ་དགོས་ལུས། ಪಟ್ಟಿ ಚಪ್ಪಲ್ ಯಾರ್ದು? ಇದೆಯಾ? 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 ཁོ་རང་ཚོ་ལ་ག་ཡ་དེ་ཅ་པལ་རེད་སྟོན་ལོང་རོ། इसका चप्पल निकाल। सबको बच्चा का। पट्टी चप्पल འདི་ལ་བར་ད་ཅ་པལ་འདི་དགོས་ལ་བར་ཁོང་ཚོ། ಚೆಂದ? ಸೂಪರ್. ಖುಷಿ ಆಯ್ತಾ? ಹಾ, ಅಷ್ಟೇ. ನೀವು ಆಯ್ತಾ? ಆಮ, ಸರಿ. ಸೂಪರ್. ಎರಡು. ನೀಚೆ. ಎಲ್ಲಿ ಬೇರೆ? ಬೇರೆ ನೋಡು. ಅಮ್ಮ, ನೀವು ನೋಡು. ಹಾ, चप्पल। उसको भी दो, अम्मा को भी दो। བཀྲ་ཤིས་ཅ་པལ་གར་གི་ཡིན་ན། བཀྲ་ཤིས་ཅ་པལ་ཞིག་ཡོད། ངས་ཅིག་གྱོན་པ་བྱས་བྱས་བྱས་གྱོན་པ་བྱས་ན་ག་ཅིག་ངས་འདི་ག་ལོ་དེ་དེ་འདི། ཨ་ཡ། ದಕ್ಕನೆ, ರೇಷನ್ ಹಾಕು ಇಲ್ಲಿ. ಓಪನ್ ಮಾಡು. ತಗೋ, ಕಚರ್ಸಿ. ཇ་ན་ནི། ཁུ་ཤི། འདི་ཁོ་རང་ཚང་མ་ཅ་པལ་འདི་ཉོས་ལ་སོང་། ཅ་པལ་ཉོས། ད་འདི་ཉོས་པ། ད་ཡ་ཡ་ཡ་འདི་བེ་བ། ད་ಇಲ್ಲಿ ಇಲ್ಲಿ ಕೊಡು. इसका ಇದೆ ढक्कन ಬೇಕಾ? འདི་ཁྱབ་ཆེ་ཏེ་ལ། ಇದೆ ಬೇಕಾ, ಇದೆ ಬೇಕಾ? ಚಿಕ್ಕದು ಬೇಕಾ? कितने का? 2रुपये का। ད་ལིང་དྲུག་ཉོས་ཡིན་པ། ཡ། ཨེ་ལེ། ཨེ་ལེ། ཨེ་ལེ་བ། ས་ག་ཨེ་ལེ་ཨེ་ལེ་ཧ་ལེ། ཨེ་ལེ། བ་ར་བ་ཡིན། མ་རེད་ཆུང་བཏང་དང་རྒྱབ་ལོགས་དང་ཊའིཊ་བཏང་དང་། སུ་པར་རེད། སུ་པར་རེད་ཤི་གི་སུ་པར། དེ་ནས། ས་ག་བེ་ག་ཡི་དེ། བེ་ར། བེ་ག་བེ་ར། བེ་གོ། ཡོད་ཅོ། ཨ་ཡོ་ང་ཚོ་ཀན་ད་གི་དེ་ཡོད། ಅಲ್ಲಿ ಟೈಟ್ ಮಾಡ್ಕೊ, ಹಿಂದೆ ಹಿಂದೆ ಟೈಟ್ ಮಾಡ್ಕೊ. སློབ་གྲྭ་ཇུ་ད་ཉོས་མ་པུ། པ་ར་གོན། ཅ་པལ་གསར་པ་བྱུང་ཇུ་ད་རང་སོ་སློབ་གྲྭ་ཇུ་ད་ད་ཁོ་ལ་གཅིག་ཉོ། ཨ་ནི། ཨེན་བེ་ག་ནི་ཡོད་རེད། མོ་རོ་ཅ་པལ་འདི་སྙིང་རྗེ་རེད་འདམ་ཞིག་ཁོང་སོང་། ཨ་ཡིན་པ་ཡིན་པ། འདི་སྙིང་རྗེ་པོ་འདམ་ཞིག་གི་འདི། སྙིང་སྙིང་རྗེ་མོ། ཅ་པལ་སྙིང་རྗེ་མོ་ཡིན་ཞིག་དོ། ཅ་འདི་ན། ཨ་ཡི་དེ་བེ་ག་ཡི་དེ། ཨི་ལི་ཡི་དེ། ད་ལག་སྟོང་གོ་ལ་སྤུ་གུ་དེ་ཚོ་སྙིང་རྗེ། ད་ལག་སྟོང་ཉོས་ན་ཕན་ཆད་ཕན་ཆད་ཨ་ནི་ཅ་ལག་ཚང་མ་ཡོད་ཚད་འགྲིག་པ་འགྲོ་རེད། སྤུ་གུ་དེ་བཙུན་མོ་ཚེ་གཅིག་གཅིག་ཉོ་བསམ། ཕོན་བཏང་ཤེས་ཡོད་ན་དང་པོ། ཕོན་ཁོ་ཚོ་བེད་སྤྱོད་ཤེས་ཡོད་ལ་ཟེར། ཕོན་ནི་འདི་ནི་ཁོ་རང་ཚོ་སི་མར་ཕོན་དུ་འགོ་ཚུགས་མོ་ར་དེ་དཀར་ཕོན་རེད། ཨ་ནི་ཕོན་བཏང་ཡ་འདི་ཁོ་རང་ཚོ་གཅིག་དགོས་ཡོད་ལ་ཟ་མ་དེ་ལ། ཕོན་གཅིག་ཉོས་ཤིང་ཨ་བེ་ག་ཧབ། ཞྭ་མོ་གཉིས་ཉོས་ཤག་ཅ་པལ། ཐ་ལིང་ཐུར་མ། ཚོད་ལང་། ཆུ་བླུགས། ཨ་འདི་ར་ཤན་བླུགས་ས། སློབ་གྲྭ་ཇུ་ད། འདི་ལ་ཧ་ཡང་གཉིས་གསུམ་ཞིག་འདུག་ཟེར། རྐང་པ་ཅ་པལ་པུ་ར་གྱོན་ཡོང་སྟེ། ཅ་པལ་པུ་ར་གྱོན་ཞིག་པུ་ཚང་མ་ཅ་པལ་གྱོན་ཡོད་རེད། ཨ་ནི་ལག་སྟོང་གྱོན་ཞིག་ཁོ་ཚོ་ལག་སྟོང་དགོས་ལ་ཟ། ཨ་ཕོན་ཅིག་ཉོས་ཕོན། འདུག་ཅེས་ཉོ་ཆས་ཚང་མ་ཚར་སོང་ད་ཚུར་རོ། ད་སང་ཉིན་གྲོད་ཁོག་ཡོད་དོ་སོང་ཁ་ལག་ཟ་ཡ་རག་མ་སོང་། ཁོ་རང་ཚོ་ལ་བྱ་ཤ་ཀི་ལོ་2་ཉོས་ནས་གྲ་སྒྲིག་ཁོ་རང་ནང་ལ་བཟོ་གི་ལ་ཟ་ཨ་ནི་བྱ་ཤ་བསྐུར་རོ། ང་ད་ང་ཚོ་གསུམ་ཁ་ལག་ཟ་ཡ་རག་མ་སོང་། ད་ང་ཚོ་སུམ་མདོ་འགྲོ་ཁ་ལག་ཟ་ཡིན། ཨ་ནི་ད་ལས་ཀ་ད་ལྟ་ཉལ་ཁྲི་གཉིས་གདན་གཉིས་སྔས་མགོ་ཅ་དར་འདི་ཚང་མ་ད་སང་ཉིན་ཨོ་ཌར་སྤྲད་ས་ཡིན་པ། དེ་རིང་ཨོ་ཌར་སྤྲད་སང་ཉིན་ང་ལེན་བྱས་ཨ་ནི་ཁོ་རང་ནང་སྐྱེལ་བྱས་ཡིན་རོ། ཨ་འདུག་བྱས་ཚང་མ་ཀམ་པི་ལིཊ་འགྲོ་ཚར་སོང་ཁོ་ཚོ་ནང་གི་ལས་ཀ་དེ་ཚོ་རོ། ཨ་ཁ་སང་ཟླ་བ་གཉིས་འགྲོ་ཁོ་ཚོ་ཆབ་ཁང་ཡག་པོ་བསྐྱལ་ཡོད་རེད། ཆབ་ཁང་བྱས། ཨ་ནི་ཆུ་བི་ལོག་གཅིག་གང་ཟག་གི་ཆུ་ང་ཚོ་གི་ཆུ་རིན་སྤྲད་བྱས་རོ་ང་ཚོ། ཨ་ནི་འདུག་བྱས་ཆུ་པའིབ་ལའིན་བི་འཐེན་ས་རེད། ད་ཡག་པོ་ཅིག་ཆགས་བསྡད་ཡོད། ཁོ་ཚོ་ནང་ཧྲ་ཏག་ཏག་ཡོད་རོ། ཨ་ནི་ཁ་སང་རེ་ཤན་བི་སྤྲད་བྱུང་། འདུག་བྱས། ཨ་ནི་ད་ད་ནི་བ་རྩིས་རྒྱབ་ཨ་ནི་བ་འགྲོ་བྱས་ཡིན་དེ་རེད། གང་ལ་སྐྱོན་ཡིན་གང་ལ་ལས་ཀྱི་འདུག་གོ་ཚང་མ། पूरा सामान गया? हाँ, डाले। ये बट्टे के इधर दे। ये बट्टे ले पूरा। ये कैरी बैग ले पूरा। गो, गो। ཚང་མ་ཉར་ཚང་མ། पूरा, पूरा आमा। བདུན་ནི་ཡ་ཡོ། ད་ཤེས། हो गया। खुशी हो गया? हाँ। खुशी है ना? खुशी। खुशी। Thanks बोलो। Thanks. Thanks बोलो। हाँ? खुशी। ಎಲ್ಲ ಸಾಮಾನು ಸಿಕ್ಕಿದ್ದು। हाँ, इधर। हाँ, राजा। Thanks. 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 ད་སྐྱིད་ད་བྱས་ཤིག་ཁོང་ཚོས་ཉོ་ཆ་ཞུས་རྒྱར་ད་དེ་རིང་ད་དཀོན་མཆོག་གསུམ། ཞུ་དགོས་སོ་ད་བཟོ་བཀྲ་ཤིས། ཨོ་ད་ལྟ་བཀྲ་ཤིས་ཁོ་ར་ཡིན། ཨོ་པ་ལང་དེ་ཚོ་ད་སང་ཉིན་སྐྱེལ་ཉོས་བྱས་སྐྱེལ་བྱས་པ་ཁོང་ཚོ་ནས་ཨོ་ཌར་སྤྲད་ས་ཡིན། པ་ལང་གདན་སྔས་མགོ་ཅ་དར་བྱས་ནས་པ་ལང་གཉིས་དགོས་འདུག་པ་ལང་གཅིག་སྔོན་མ་ང་ཚོས་ཉོས་ས་ལས་མ་གཅིག་ཌ་བལ་བེཌ་བྱས་ཡོད་རོ། ཨ་ནི་པ་ལང་དོན་དུ་སིང་གལ་གཉིས་ཡོད་ན་ཕལ་ཆེར་ཕལ་ཆེར་ཁོ་ཚོས་ཚང་མ་འགྲིག་འགྲོ་ས་རེད་པ་རོ། བྷ་ལན་ཀེ་ཊི་རོ་འདི་རག་ས་རོ། ང་ཚོ་བྷ་ལན་ཀེ་ཊི་ལྔ་ཡོད། བྷ་ལན་ཀེ་ཊི་ད་ཁོ་ཚོས་ཆར་བསྐུར་བཞག་འོང་། སང་ཉིན་ཉིན་འདི་ལས་ན་རོ། ಆಮೇಲೆ ಜಗಳ ಮಾಡಬೇಡ. ನಿಮ್ಮ ಮನೆ ನಿಮ್ಮ ಇರಬೇಕು, ಅವ್ರ ಮನೆ ಅವ್ರು ಇರಬೇಕು. ಆಮೇಲೆ ಜಗಳ ಗಿಗಳ ಅದು ಮಾಡಬೇಡ. ನಿಮ್ಮ ಸಾಮಾನು ನಿಮ್ ನೋಡ್ಬೇಕು. ನಿಮ್ಮ ಬಟ್ಟೆ ಎತ್ಕ. ಏನು ಸಾಮಾನು? ನಿಮ್ಮ ಸಾಮಾನು ಯಾವ್ದು? ಒಂದೊಂದು ಇದೆ, ಒಂದೊಂದು ಕೈಲಿ ಇದೆ. ಅದು ನಿಮ್ದು ಇರಬೇಕು ನೋಡಿ. जाने दो, जाने दो। क्या है? ಆ ಕಡೆ ಇದೆ. कंबल में। कपड़ा गंदा करेगा, कपड़ा। हाँ, चिकन है। होगा, होगा। हाँ। ಸರಿ, हाँ। ಸರಿ ಬರ್ತಾರೆ. ཨོ་ད་ཨོ་ད་རེད། ལགས་སོ། ཨ་ནི་ད་ད་ཡིན་ད་ངས་ཞལ་འདེབས་ཡག་ལ་ཚང་མ་ངས་ཡིན་ཡག་ལ་ལས་ཡོད་ར། ཡིན་ནི་སྐད་གསང་པོ་ཞེ་དྲག་གོ་མི་འདུག་ད་ལྟ་སྤུ་གུ་སྐད་འགྲོ་རྒྱ་ཆེ་རོ། ད་ང་ད་ལྟ་ནང་སླེབས་ཡོད་རོ། ནང་སླེབས་བྱས་ནི་ཞལ་འདེབས་ད་ལྟ་མི་ཚང་12་ཀྱི་ཞལ་འདེབས་གནང་ཤག་འོ་དེ་ངས་སུ་སུ་གནང་ཤག་ངས་འདི་ན་མ་ལབ་རོ། ཨ་ནི་དང་པོ་དེ་ལ་ཨ་ནི། སྐལ་ལྡན་དང་ཨ་ཅག་སྒྲོལ་མ་ནང་མི་ཌོ་ལར་200། བློ་བཟང་དང་བློ་ལྡན་སྒྲོལ་མ་ནང་མི་ནི་ཌོ་ལར་50། སྐལ་ལྡན་དང་འཇིགས་མེད་ནང་མི་ཌོ་ལར་25། པད་མ་སྒྲོལ་མ་དང་བཟོ་པ་ནང་མི་ཌོ་ལར་25། རྡོ་རྗེ་བུ་ཁྲིད་དང་ལྷག་པ་ནང་མི་ཌོ་ལར་50། པད་མ་མཁའ་འགྲོ་ནང་མི་ཌོ་ལར་100། བསྟན་འཛིན་ཉི་སྒྲོན་ནང་མི་ཌོ་ལར་70། ཉི་མ་དབྱངས་སྐྱིད་ནང་མི་ནི་ཌོ་ལར་100། ལེགས་ལྡན་དང་པེམ་ནང་མི་ནི་ཌོ་ལར་100། བསྟན་འཛིན་འཇིགས་མེད་དང་པད་མ་དབྱངས་ཅན་ནང་མི་ཌོ་ལར་200། དཔལ་ལྡན་དངོས་གྲུབ་ནང་མི་ཌོ་ལར་200། བྱམས་པ་འབྲོག་ཐང་དང་ཕུར་བུ་ལྷ་སྒྲོན་ནང་མི་ནི་ཌོ་ལར་300། འདུག་སེ་མི་ཚང་12་ཀྱི་ཞལ་འདེབས་གནང་ཤག་རོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ད་འགྲོ་སོང་ད་ཧང་སང་མང་པོ་འགྲོ་རོ། ཨ་ནི་འགྲོ་སོང་ད་ཤུགས་ཆེ་བཏང་མཁན་ད་འདི་གི་ལྷག་མ་འགྲོ་སོང་ག་ཚོད་འགྲོ་ཚང་མ་འགྲོ་སོང་འདི་ཨ་ནི་ད་ལྟ་ཀོ་ལོ་ར་ཌོ་གི་ཨ་ནི་ལ་བཞུགས་མཁན་ད་ལྟ་ཨ་ནི་པད་མ་གསང་བ་ནང་མི་ཆགས་ཀྱི་འདུག་ཨ་ནི་པད་མ་གསང་བའི་གི་བཟའ་ཟླ་ད་ལྟ་ཨ་བསྟན་ཆོས་སྒྲོན་ལ་ཞལ་འདེབས་གནང་བཞག་ཨ་ནི་ང་ལ་མར་བཏང་ལས་སོ། ཨ་ནི་ཨ་བསྟན་ཆོས་སྒྲོན་བྱས། ཨ་ནི་ནང་མི་གི་ད་ལྟ་བསྟན་དེ་བུ་ཨ་ནི་བསྟན་འཛིན་འོད་ཟེར། བསྟན་འཛིན་དཔའ་སྐྱིད་བྱས། ཨ་ནི་བསོད་ནམས་དཔལ་འཆང་ལ་ནི་ཁོ་ཚོ་ནང་མི་གང་ཚ་གི་མཚན་རོ། ཨ་འདུག་བྱས། ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་དངོས་གནས་ཧང་སང་ཡག་པོ་བྱུང་། ཨ་ནི་ཚང་མ་དངོས་གནས་ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དཔེ་ཡག་པོ་བྱུང་། ད་ཨ་ནི་ད་ལྟ་ད་རྒྱ་གར་ཁོ་རང་ཚོ་ཡི་དཔེ་དགའ་ཞིང་སྙིང་རྗེ་ནང་མི་དེ་རོ། དངོས་གནས་ཧང་སང་སྐྱོ་བོ་རེད། ཨ་ནི་ཁ་སང་ད་ཟླ་བ་གཅིག་སྔོན་ལ་ཁོ་ཚོ་གི་སྤོ་བོ་དེ་གྲོངས་རོ། སྤོ་བོ་དེ་སྔོན་མ་ནི་རྐང་པ་གཉིས་ཆ་བྱས་ལག་པ་མེད་རེད། དཀའ་ངལ་དཔེ་ཡོད་རོ། ད་ད་ནི་སྤོ་བོ་གྲོངས་ན་པའི་ཨ་ནི་ཨ་མ་དེ་མོ་རང་གཅིག་པུ་ཡིན་འདུག་སྤུ་གུ་ཆུང་ཆུང་ཞིག་ལྔ་སོ་ཡ། ཨ་ནི་དཀའ་ངལ་དཔེ་འདུག་ཁོ་ཚོའི་ཨ་མ་དེ་གཅིག་ལས་ཀ་བྱེད་ག་འགྲོ་བསམ་ན་ཡང་ནང་ལ་སྤུ་གུ་བཏང་ཡ་མེད་བྱས་འདི་ཕྱིན་དཀའ་ངལ་འགྲོ་འདུག་ད་ཁོ་རང་ཚོ་ད་ད་ལྟ་ཆུ་དང་ཨེ་འདི་ཕྱིན་དཀའ་ངལ་ཚང་མ་འགྲོ་སེལ་བ་འགྲོ་རེད། ད་ཁོ་ཚོས་ད་ལྟ་ནང་ཆུ་ལེན་ག་ཐག་རིང་པོ་ཞིག་འགྲོ་དགོས་རེད། ད་ཆུ་ཨེ་འདི་ལེན་ག་འགྲོ་མ་དགོས་བྱེད་རོགས། ད་ལོ་གང་ཚ་ཞིག་ཁོ་ཚོ་ལ་ཆུ་རིན་སྤྲད་བྱེད་རེད་རོགས། ཁོ་ཚོ་ད་ལྟ་པད་མ་ཚང་ནང་མི་གི་རོགས། ལོ་གང་ཚ་ཆུ་རིན་སྤྲད་རེད། ཨ་ནི་ཆུ་པའིབ་ལེན་ད་ཚང་མ་འཐེན་བཞག་རོགས། ཁོ་རང་ཚོ་ལས་སླ་པོ་བྱེད། འོན་ཏུ་བྱས་ཨ་ནི་དཔེ་ཡག་པོ་བྱུང་། ཐུགས་རྗེ་གནང་། ཨ་ནི་ཚང་མ།